བོད་ཀྱི་བརྙན་འཕྲིན་གྱི་རྒྱ་ཆེའི་གཟིགས་མོ་བ་ཡོངས་ལ་འཚམས་འདྲི་ཞུ། ད་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་17་དང་ཕྱི་ལོ་2020་ལོའི་ཟླ་བ་2་པའི་ཚེས་པ་11་། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡོད། ད་རིང་གི་གསར་འགྱུར་འགོ་བརྗོད་ཁག་ནི། ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་ཁྱབ་ཁོངས་བོད་མི་གཞིས་ཆགས་ཁག་ལྔའི་ཆེད་དུ་ཧིན་སྒོར་ས་ཡ་30་ཐམ་པ་རོགས་དངུལ་གནང་བའི་སྐོར་དང་། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་གིས་གཞུང་འབྲེལ་ཕྱོགས་ཕེབས་ལེགས་པར་གྲུབ་པའི་སྐོར། ད་ནས་བཟུང་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་གྱི་ལས་གནས་སུ་བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་ལ་ཤེས་མྱོང་ལྡན་པ་ཞིག་བསྐོ་གཞག་གནང་རྒྱུ་ཡིན་པའི་སྐོར། དཔལ་ལྡན་ཤེས་རིག་བཀའ་བློན་མཆོག་ཁེ་ན་ཌ་སའི་མོན་ཧྥ་རེ་སར་མཐོ་སློབ་ཀྱི་རྒྱལ་སྤྱིའི་དགེ་རྒན་སློབ་ཁྲིད་ལས་འཆར་འགོ་བཙུགས་ནས་ལོ་10་འཁོར་བའི་དུས་དྲན་མཛད་སྒོའི་ཐོག་མཉམ་ཞུགས་གནང་བའི་སྐོར་བཅས་ཞུ་གི་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་ཁྱབ་ཁོངས་སྦེལ་ཀོབ་བདེ་སླར་གཞིས་ཆགས་གཉིས་དང་། མོན་གྷོ། ཀོ་ལེ་གྷལ། ཧུན་སུར་བཅས་བོད་མི་གཞིས་ཆགས་ཁག་ལྔའི་ཆེད་དུ་རོགས་དངུལ་ཧིན་སྒོར་ས་ཡ་30་ཐམ་པ་གསོལ་སྩལ་གནང་འདུག་རྒྱ་གར་ལྷོ་ཕྱོགས་ཁུལ་བོད་མིའི་གཞིས་ཆགས་ལྔ་པོ་དེ་དག་ནི་བཙན་བྱོལ་བོད་མིའི་གཞིས་ཆགས་ཚུགས་སྔ་ཤོས་དང་རྒྱ་ཆེ་ཤོས་དེ་ཡིན་པ་མ་ཟད། གདན་ས་ཆེ་ཁག་གཙོ་བོར་གྱུར་བའི་བོད་ཀྱི་ཆོས་སྒར་ཆེ་ཁག་ཆགས་ཡུལ་རྒྱ་ཆེ་ཤོས་ཡང་ཡིན་པ་རེད། བར་ལམ་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ལ་ཁྱབ་ཁོངས་བོད་མིའི་གཞིས་ཆགས་ཁག་ལྔའི་ཆེད་དུ་རོགས་དངུལ་སྐྱབས་འཇུག་ཞུས་པར། ད་རེས་ཀར་ནཱ་ཊ་ཀ་མངའ་སྡེའི་གཞུང་ནས་རོགས་དངུལ་ཕོན་ཆེ་གསོལ་སྩལ་གནང་བ་དང་། རོགས་དངུལ་འདི་བཞིན་ལས་གཞི་གང་གི་ཆེད་དུ་གནང་བ་དང་། དུས་ཡུན་ཇི་ཙམ་གྱི་ཆེད་དུ་གནང་ཡོད་པ་སོགས་ཀྱི་ཐད། འདི་ནས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་དྲུང་ཆེ་ཤོ་ཟུར་ཚེ་དབང་སྒྲོལ་མ་ལགས་སུ་བཀའ་འདྲི་ཞུས་སྐབས་འགྲེལ་བརྗོད་འདི་ལྟར་གནང་སོང་། ད་འདི་ག་རེ་ཡིན་ཟེར་ན། ལས་གཞི་འདི་ད་ལྟ་ལས་གཞི་ག་རེ་ངོ་བོ་རེད་གསུངས་པ་དེ། ཨ་ནི་གལ་ཆེ་ཤོས་དེ་ད་ང་ཚོའི་བོད་མིའི་གི་གཞིས་ཆགས་ཆེ་ཁག་དེ་ཀར་ནཱ་ཊ་ཀ་ལ་ཡོད་རེད། བྱས་ཙང་ཡོད་པ་སོང་ཙང་གཞི་རྒྱ་ཆེན་པོ་རེད། དེ་འདྲའི་གི་རྐྱེན་གྱིས་ཨ་ནི་ང་རང་ཚོ་ད་ལོ་མང་པོ་གི་སྔོན་ནས་ང་ཚོ་གི་ཞུ་གཏུག་རབ་དང་རིམ་པ་ཡིག་ངག་གཉིས་ཐོག་ནས་ནང་སྲིད་ལས་ཁུངས་དང་། ཨ་ནི་ད་ག་ནང་བཞིན་གྱི་ལྷོ་སྤྱི་སྦེང་ལོར་ལྷོ་སྤྱི་གི་གཙོ་བྱས། ཨ་ནི་ས་གནས་འགོ་འཛིན་རྣམ་པ་མཉམ་རུབ་ཀྱི་ཐོག་ནས་ད་རབ་དང་རིམ་པ་ཞུས་བྱས། ཨ་ནི་ད་ལོ་ས་ཡ་30་འདུག་བཀའ་འཁྲོལ་ཐོན་པ་རེད། དེ་བཀའ་འཁྲོལ་ཐོན་ཡ་དེ་ད་ལས་གཞི་དེ་ག་རེ་རེད་གསུངས་པ་རེད། བྱས་ཙང་ལས་གཞི་དེ་དངོས་འབྲེལ་གྱི་ད་ང་ཚོ་ས་གནས་འགོ་འཛིན་ཁག་གི་རྒྱུན་གྲོན་དེ་ཧ་ཅང་ཆེན་པོ་སོང་ཙང་རྒྱུན་གྲོན་གྱི་ཁ་གསབ་དང་། ཨ་ནི་ད་ག་ནང་བཞིན་གྱི་གཞིས་ཆགས་ཁག་གི་འཛུགས་སྐྲུན་ཡར་རྒྱས་བཏང་ཡ་དང་། ཨ་ནི་ད་ག་ནང་བཞིན་གྱི་འཕྲོད་བསྟེན་ལ་སོགས་པ། ཤེས་ཡོན་ལ་སོགས་པ། ད་ག་ནང་བཞིན་གྱི་ད་སྤྱི་ཚོགས་ཀྱི་ཡར་རྒྱས་བཏང་ཡག་ཆེད་དུ་ལས་གཞི་དེ་འདུག་སེ་གནང་བ་རེད། ད་རྣམ་པ་ཚོས་ད་ལྟ་འདི་གསུང་ཡ་དེ་རྒྱུན་རིང་ག་འདྲས་རེད་གསུང་ཡ་དེ། རྩ་བའི་ད་ང་ཚོ་ལོ་མང་པོ་ཞིག་གི་སྔོན་ནས་ཞུ་གཏུག་ཞུས་བསྡད་ཡོད་རེད། ད་ལྟའི་ཆ་ལ་2019་དང་2020་གི་དངུལ་རྩིས་ཀྱི་ནང་ནས་ལོ་གཅིག་འདི་གི་ནང་གི་ཆེད་དུ་རེད། ད་ག་ནང་བཞིན་གྱི་ནི་དེ་ཡང་འགྲོ་གྲོན་བཏང་ཕྱོགས་དེ་རྒྱ་གར་གཞུང་གི་ཁྲིམས་སྒྲིག་གཞིར་བཟུང་། ཨ་ནི་ལྷག་པར་དུ་ང་རང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ག་ལབ་ད་དངུལ་རྩིས་ལ་གཞི་ལ་བཞག་ནས་རྒྱུན་གྲོན་གྱི་གཏོང་ཕྱོགས་དང་། ད་ག་ནང་བཞིན་གྱི་ང་ཚོ་ཆ་བགོས་བྱས་ཡོད་རེད། ཆ་བགོས་དེ་ག་འདྲ་བྱས་པ་རེད་ཞུས་པ་ཡིན་ན། ཨ་ནི་གཙོ་ཆེ་ཤོས་གཞིས་ཆགས་ཡིན་པ་ཡིན་ན་གཞིས་ཆགས་ཁག་ལྔ་ལ་མི་འབོར་ལ་ཁྱད་པར་ཡོད་རེད། ད་ག་ནང་བཞིན་གྱི་ལས་གཞི་གི་རྒྱ་ཆེ་ཆུང་ལ་ཡོད་རེད། དེ་འདྲ་སོང་ཙང་དེ་ལ་ཆ་བགོས་གནང་། ཆ་བགོས་དེ་ཡང་ཨ་ནི་ས་གནས་སོ་སོ་གི་འདོད་པ་བསྟུན་པའི་ཐོག་ནས་ཨ་ནི་ལྷོ་སྤྱི་དབུ་བཞུགས་ཐོག་ལ་ས་གནས་འགོ་འཛིན་རྣམ་པ་ཚོགས་འདུ་འཛོམས། ཚོགས་འདུའི་གི་གནས་སྟངས་དང་སྙན་ཐོ་དེ་ཨ་ནི་ནང་སྲིད་ལས་ཁུངས་ལ་ཡར་སྤྱན་འབུལ་ཞུས། ཨ་ནི་ནང་སྲིད་ལས་ཁུངས་ནས་གི་གོང་རིམ་ནས་བཀའ་བསྡུར་གྱི་ཐོག་ནས་ཨ་ནི་དཔལ་ལྡན་བཀའ་ཤག་ལ་ཡར་སྙན་སེང་ཞུས་ནས་དངུལ་འབབ་དེ་ཡང་ཨ་ནི་ལེན་ཆོག་ཡ། ད་ག་ནང་བཞིན་གྱི་ཆ་བགོས་གཞིར་བཟུང་བེད་སྤྱོད་བྱེད་ཆོག་ཡ་གི་བཀའ་འཁྲོལ་ཡང་ཐོན་སོན་བྱུང་བ་རེད། ད་ག་ནང་བཞིན་དངུལ་འབབ་དེ་ཡང་ད་ལོ་2020་གི་སྤྱི་ཟླ་2་པའི་ཚེས་1་ལ་ཨ་ནི་ཕ་གིའི་ད་ལྟ་ལྷོ་སྤྱི་ལས་ཁུངས་ཀྱི་ཨ་ནི་དངུལ་རྩིས་ནང་ལ་འདུག་ཡ། ད་དངུལ་ཁང་ནང་ལ་འཛུལ་ཐུབ་པ་དང་། ཨ་ནི་ད་ག་ནང་བཞིན་གྱི་རྒྱ་གལ་ཆེ་ཤོས་གཅིག་ལ་གཏམ་བཟང་གཅིག་ལ་ཨ་ནི་རྒྱ་གར་མངའ་སྡེ་གཞུང་གི་ཀར་ནཱ་ཊ་ཀ་གི་མངའ་སྡེ་གཞུང་གི་དངུལ་རྩིས་ཀྱི་ནང་ལ་འཆར་འབུལ་ཕ་གིའི་འཇོག་ཐུབ་པ་དེ་བྱས་ཡོད་རེད་ཞུ་ཡ་ཡིན། ཡང་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་གིས་རྒྱ་གར་བྱང་ཕྱོགས་ལྡེ་ར་ལྡུན་ཕྱོགས་སུ་གཞུང་འབྲེལ་ཕྱོགས་ཕེབས་དེ་ལེགས་པར་གྲུབ་འདུག། དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་མཆོག་ནས་བདུན་ཕྲག་སྔ་མའི་རེས་གཟའ་ལྷག་པ་ནས་སྤེན་པའི་བར་ལྡེ་ར་ལྡུན་བདེ་སྐྱིད་གླིང་གཞིས་ཆགས་སུ་ས་གནས་ཀྱི་གནད་ཡོད་མི་སྣ་དང་མཉམ་དུ་བཞུགས་མོལ་ཚོགས་འདུ་བསྐྱངས་པ་དང་། ས་གནས་ཁྲིམས་ཞིབ་ཁང་དུ་ས་གནས་ཁྲིམས་ཞིབ་པ་དང་ཁྲིམས་དྲུང་ལྷན་དུ་ལས་ཁུངས་ཀྱི་སྤྱི་ཡོངས་ཀྱི་གནས་སྟངས་ལ་རྟོག་ཞིབ་དང་སྦྲགས། སྐོར་སྐྱོད་ཁྲིམས་ཞིབ་ཁང་གསར་རྒྱག་དང་ལས་ཤག་བཟོ་བཅོས་ལས་གཞི་དང་འབྲེལ་བའི་བཀའ་བསྡུར་གནང་འདུག་ཞར་དུ་ས་གནས་སུ་སྲོང་བཙན་དཔེ་མཛོད་དང་མངོན་དགའ་སློབ་གྲྭ་བཅས་ལ་འཚམས་གཟིགས་ཡང་གནང་ཡོད་པ་རེད། ལྷག་པར་དུ་མཛད་རིམ་གཙོ་བོ་གཅིག་ཕྱི་ཚེས་7ཉིན་ཧ་པ་པུར་གཏན་ཉིན་སློབ་གྲྭ་དབུ་བརྙེས་ནས་མི་ལོ་50ཐམ་པ་འཁོར་བའི་དུས་ཆེན་ཐོག་ལ་དམིགས་བསལ་སྐུ་མགྲོན་དུ་མཉམ་ཞུགས་གནང་ཡོད་པ་དང་། མཐའ་མ་ཕྱི་ཚེས་8ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་དང་ལྷན་དུ་སྤོན་ཊ་ཆོལ་གསུམ་གཞིས་ཆགས་སུ་འཚམས་གཟིགས་གནང་ཡོད་པ་རེད། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་གསར་འདེམས་གནང་རྒྱུ་ཡིན་པ་མ་ཟད། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་གྱི་ལས་གནས་ཐོག་ངེས་པར་དུ་བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་ལ་ཤེས་ཚད་ཡོད་པའི་ཐོག་བོད་ཀྱི་ཟློས་གར་སྒྱུ་རྩལ་སློབ་ཁྲིད་ཀྱི་ཉམས་མྱོང་ལྡན་པ་ཞིག་འདེམས་བསྐོ་གནང་རྒྱུ་ཡིན་སྐོར། འབྲེལ་ཡོད་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཁ་སང་ཕྱི་ཚེས་10ཉིན་གསལ་བསྒྲགས་སྤེལ་གནང་ཡོད་པ་རེད། དེ་ཡང་གསལ་བསྒྲགས་ནང་འཁོད་གསལ་ལ། འཕགས་ཡུལ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་ཟློས་གར་ཚོགས་པ་ནི་བཙན་བྱོལ་དུ་བོད་ཀྱི་རིག་གཞུང་དང་སྒྱུ་རྩལ་གྱི་སྒྲིག་འཛུགས་ཚུགས་སྔ་ཤོས་གྲས་ཤིག་ཡིན་པ་དང་། ཕྱི་ལོ་1961ནས་བཟུང་སྟེ་ད་བར་ཚོགས་པ་འདིའི་སྤྱི་ཁྱབ་འགན་འཛིན་དུ་གཞུང་བསྐོས་འཛིན་སྐྱོང་ལས་བྱེད་དང་སྒྱུ་རྩལ་ཁྱད་མཁས་མི་སྣ་ཅི་རིགས་ཕེབས་ཡོད་ཀྱང་། གཞི་རྩའི་ཆ་ནས་ཚོགས་པ་འདིའི་སྤྱི་ཁྱབ་འགན་འཛིན་དུ་བོད་ཀྱི་ཟློས་གར་སྒྱུ་རྩལ་ཐོག་ཤེས་ཚད་དང་ཉམས་མྱོང་ལྡན་པ་ཞིག་དགོས་གལ་ཤིན་ཏུ་ཆེ་བས། ཁྱད་མཁས་མི་སྣ་ལས་གྲུབ་པའི་འདེམས་སྒྲུག་ཚོགས་ཆུང་ཟུར་འཛུགས་གནང་བ་བརྒྱུད། བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་གསར་པ་ཞིག་འདེམས་བསྐོ་གནང་གཏན་འཁེལ་ཡོད་པ་གསལ་འདུག་ཐེངས་འདིར་བོད་ཀྱི་ཟློས་གར་ཚོགས་པའི་སྤྱི་ཁྱབ་འགན་འཛིན་བསྐོ་གཞག་གནང་ཕྱོགས་ཐད་བསྒྱུར་བཅོས་ཆེན་པོ་ཞིག་བཏང་ཡོད་པའི་རྒྱུ་མཚན་ཇི་ཡིན། དཔལ་ལྡན་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་མཆོག་ལ་བཀའ་འདྲི་ཞུས་སྐབས་འདི་ལྟར་གསུངས་གནང་སོང་། བོད་ཀྱི་ཟློས་གར་ཚོགས་པ་དེ་ཐོག་མ་ད་59ལོ་ལ་ཐོག་མ་འགོ་བཙུགས་ཡིན་པ་རེད། ཨ་ནི་དེ་61ནས་བྱས་བྱས་བཞུགས་སྒར་རྡ་རམ་ས་ལ་སྤེལ་ནས་བཟུང་སྟེ། དེ་གི་ཟློས་གར་འགན་འཛིན་ནང་ལོགས་ལ་ད་དེ་འདྲའི་ཟློས་གར་གྱི་ཁྱད་མཁས་མི་སྣའི་བཟོ་ལྟ་དེ་འདྲའི་གཅིག་གཉིས་རེ་ཟུང་ཁ་ཤས་དེ་འདྲས་ཕེབས་པ་བྱུང་ཤག་ཡིན་ན་ཡང་མང་ཆེ་བ་ཅིག་ང་རང་ཚོ་ད་ལྟ་གཞུང་བསྐོས་ཀྱི་འཛིན་སྐྱོང་ལས་བྱེད་མང་ཆེ་བ་ཅིག་ད་ད་ལྟ་བསྐོས་བྱས་འདུག་བྱུང་བསྡད་ཡོད་རེད། ཅེས་ད་བར་ལམ་ནས་ང་ཚོ་དེ་གི་ཟློས་གར་ཚོགས་པ་དེ་གང་ས་ཅི་ཐད་ནས་ཡར་རྒྱས་བཏང་ཡག་ད་དེ་གི་ལས་འཆར་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད། འདི་ཡིན་དུས་བྱས་ཙང་དེ་གི་ད་ད་ལྟའི་ཟློས་གར་འགན་འཛིན་འདི་འཁྱུར་བ་དང་སྟབས་བསྟུན་བྱས་ནས། ཨ་ནི་ད་ལྟ་ཟློས་གར་འགན་འཛིན་འདི་ཟློས་གར་གྱི་ད་སྒྱུ་རྩལ་དང་རིག་གནས་ཐོག་ལ་དམིགས་བསལ་གྱི་སྦྱངས་པ་དང་ཉམས་མྱོང་ཡོད་མཁན་ཅིག་ཕེབས་ཐུབ་ན་ཡག་པོ་རེད་ཟེར་ནས། ད་དེ་སྤྱིར་བོད་ཀྱི་ཟློས་གར་ཚོགས་པའི་འགན་འཛིན་ལྷན་ཚོགས་ཡོད་རེད། ད་ག་ནང་བཞིན་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གིས་གནང་གི་ཡོད་རེད། དེའི་སྔོན་མ་དེ་སྔོན་མ་སྔོན་མ་ནས་ཟློས་གར་གྱི་འགན་འཛིན་དེ་ཕྱི་ལོགས་ནས་བསྐོ་དགོས་ཡ་འདུག་ཟེར་ཡག་གི་ལམ་སྟོན་རིམ་པ་འདུག་སེ་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ད་རིང་ང་ཚོ་ད་དམིགས་བསལ་འབད་བརྩོན་བསྐྱར་མ་ཅིག་བྱས་བྱས་ནས། ཨ་ནི་ཟློས་གར་གྱི་སྒྱུ་རྩལ་དང་རིག་གནས་རང་ལ་གནས་ཚད་དང་ཉམས་མྱོང་ཡོད་མཁན་ཅིག་བསྐོ་ཐུབ་ན་བསམ་བྱས་ནས། ཨ་ནི་དམིགས་བསལ་གསལ་བསྒྲགས་དེ་འདུག་སེ་བྱས་བཏང་པ་རེད། ཨ་ནི་འདི་གསལ་བསྒྲགས་བཏང་དུས་སོ་སོ་སོའི་ཁྱད་ཆོས་དང་དེ་གས་དེ་གསལ་པོ་བྲིས་ཡོད་རེད། འདི་གི་ད་ཨ་ནི་གལ་ཆེ་ཤོས་དེ་ད་དོན་གཉེར་ཡོད་མཁན་དང་། ཨ་ནི་ཅིག་གི་ལོ་དེ་ཚོ་ཡང་ཅིག་ཆེ་ཆུང་འཚམ་པོ་ཡིན་པ་དང་། ད་མང་པོ་ཅིག་དགོས་ཀྱི་རེད་པ། ཨ་ནི་དེ་གས་ཚང་པ་དེ་གས་ཚང་མ་ཚང་བ་དེ་འདྲ་ཡིན་པ་ཡིན་ན། ཨ་ནི་ང་ཚོ་དེ་ཆོས་རིག་ལས་ཁུངས་བརྒྱུད་བྱས་ནས་ཡར་སྙན་ཞུ་བརྒྱབ། ཨ་ནི་འདེམས་སྒྲུག་དངོས་གཞི་བྱེད་མཁན་དེ་ང་ཚོ་དམིགས་བསལ་གྱི་ཆེས་མཐོའི་གི་ཁྱད་མཁས་མི་སྣ་ལས་གྲུབ་པའི་གི་ཚོགས་ཆུང་ཅིག་ད་ལྟ་རིམ་པས་རྗེས་མ་བཙུགས་ཡག་རེད། ཨ་ནི་ཁོ་རང་ཚོའི་ཐོག་ནས་ཞུ་བྱས་ནས་ཡར་ག་རེ་ཟེར་དགོས་རེད། ད་འདེམས་སྒྲུག་དང་དེ་དབྱེ་ཞིབ་དེ་བྱོས། ཨ་ནི་མཐའ་མའི་དེ་ད་ལྟ་སྒྲིག་གཞི་ཟུར་ཡོད་ནང་བཞིན་བྱས་བྱས་བོད་ཀྱི་ཟློས་གར་ཚོགས་པའི་སྒྲིག་གཞི་ཡོད་རེད། སྒྲིག་གཞི་དེ་ཚོའི་ནང་ལོགས་ལ་འགན་འཛིན་བསྐོ་བཞག་དེ་ཡ་གི་ད་གལ་སྲིད་ཕྱི་ལོགས་ནས་ཡོང་པ་ཡིན་ན། ག་རེ་ཟེར་དགོས་རེད། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་མ་ཡིན་པ་དེ་འདྲ་ཕྱི་ལོགས་ནས་ཡོང་པ་ཡིན་ན་འགན་འཛིན་ལྷན་ཚོགས་ཀྱིས་བསྐོ་བཞག་བྱེད་དགོས་ཀྱི་ཡོད་པ་གསལ་བསྡད་ཡོད་རེད། བྱས་ཙང་ད་ལྟ་ཚོགས་ཆུང་དེའི་གི་ད་འོས་གཞིའི་ནང་ནས་ཡ་ད་ག་རེ་ཟེར་དགོས་རེད། ཡང་འདེམས་སྒྲུག་བྱས་བྱས་འོས་གཞི་ཁ་ཤས་ཅིག་གཅིག་གཉིས་ཅིག་བཏོན་དགོས་རེད་པ། འོ་དེ་ཚོའི་ནང་ནས་ནི་ག་རེ་གཏན་འཁེལ་བ་དེ་འགན་འཛིན་ལྷན་ཚོགས་ཀྱི་ཐོག་ནས་མར་བསྐོ་བཞག་བྱས་བྱས་ནས། འོ་དེ་འདྲས་རེད། དེ་གཅིག་བྱེད་དུས་དམིགས་བསལ་འགྱུར་བ་གསར་པ་དེ་འདྲས་ག་ཡེ་མ་རེད། ད་སྔོན་མ་ནས་འབད་རྩོལ་བྱས་དང་བྱེད་མུས་རེད། ཅིག་རེད། ཅིག་ཡིན་ནའི་ད་ལྟ་བར་དུ་གཏན་འཁེལ་ཐུབ་པ་དང་རྟག་པར་རེ་ཞིག་མང་ང་དེ་ད་འཛིན་སྐྱོང་ལས་བྱེད་ཐོག་ནས་འགྲོ་བསྡད་ཡོད་རེད་པ། ཟེར་དུས་འོ་ད་ད་རིང་ང་ཚོས་འདུག་སེ་བྱས་འབད་རྩོལ་བྱེད་ཡ་ཅིག་རེད། ལས་གནས་འདིའི་ཐོག་འོས་ཆོས་ཆ་རྐྱེན་དང་འཚང་སྙན་འབུལ་ཕྱོགས་སྐོར་ཞིབ་ཕྲ་གཞུང་འབྲེལ་དབྱིན་བོད་སོ་སོའི་དྲ་རྒྱ་tibet.net་དང་བོད.asia་ལ་གཟིགས་རྒྱུ་ཡོད། བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་འབུམ་རམས་པ་པད་མ་དབྱངས་ཅན་མཆོག་ ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ནང་གཞུང་འབྲེལ་ཕྱོགས་ཕེབས་གནང་སྟེ། ཟླ་བ་འདིའི་འགོ་སྟོད་དུ་ཁུལ་དེའི་སའི་མོན་ཧྥ་རེ་སར་གཙུག་ལག་སློབ་ཁང་གིས་རྒྱ་གར་ནང་སློབ་ཕྲུག་གི་དགེ་རྒན་ཞབས་འདེགས་བསྒྲུབ་རྒྱུའི་ལས་འཆར་འགོ་བཙུགས་ནས། ད་བར་ལོ་ངོ་10་ཧྲིལ་པོ་འཁོར་བའི་དུས་དྲན་མཛད་སྒོའི་ཐོག་སྐུ་མགྲོན་དུ་མཉམ་ཞུགས་གནང་ཡོད་པ་རེད། སྤྱིར་ཕྱི་ལོ་2009་ནས་བཟུང་སྟེ་ད་བར་སའི་མོན་ཧྥ་རེ་སར་ཡུ་ནི་ཝར་སི་ཊི་གཙུག་ལག་སློབ་ཁང་གིས་གོང་ཞུས་ལས་འཆར་དེའི་འོག་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྒྱ་གར་ནང་རྟེན་གཞི་བྱས་པའི་སམ་བྷོ་ཊ་སློབ་གྲྭ་ཁག་གསུམ་ལ་སའི་མོན་ཧྥ་རེ་སར་གཙུག་ལག་སློབ་ཁང་གི་སློབ་ཕྲུག་ནས་དགེ་རྒན་གྱི་ཞབས་འདེགས་བསྒྲུབས་ཏེ་མཉམ་རུབ་ཀྱི་ལས་འཆར་ཞིག་སྤེལ་འགོ་བཙུགས་ཏེ། ད་བར་ཁེ་ན་ཌའི་སློབ་ཕྲུག་དགེ་རྒན་ཙམ་དུ་མ་ཟད་སམ་བྷོ་ཊའི་སློབ་དགེ་དང་སློབ་ཕྲུག་ཚོར་ཡང་ཤེས་ཡོན་སློབ་ཁྲིད་ཐད་ལ་ཕན་ཚུན་ཤེས་བྱ་དང་ཉམས་མྱོང་བརྗེ་རེས་གང་ལེགས་བྱུང་ཡོད་པ་རེད། དེར་བརྟེན་ད་རེས་སའི་མོན་ཧྥ་རེ་སར་གཙུག་ལག་སློབ་ཁང་གི་དགེ་རྒན་སློབ་ཁྲིད་ལས་འཆར་འགོ་བཙུགས་ནས་ལོ་10་འཁོར་བའི་མཛད་སྒོའི་ཐོག་དཔལ་ལྡན་ཤེས་རིག་བཀའ་བློན་མཆོག་གིས་བོད་མིའི་སྒྲིག་འཛུགས་དང་ལྷག་པར་དུ་ཤེས་རིག་ལས་ཁུངས་དང་སམ་བྷོ་ཊ་བོད་སློབ་ཚོགས་པ་བཅས་ཡོངས་ཀྱི་ཚབ་ཞུས་ཏེ་འཚམས་འདྲི་ཞུས་པ་དང་། ལྷག་པར་དུ་ལས་འཆར་འདིའི་ཐད་རམ་འདེགས་གནང་མཁན་ཁེ་ན་ཌ་མཚན་སྒྲོག་དགོན་པ་ལ་ཡང་འཚམས་འདྲི་ཞུས་གནང་འདུག་གཞན་ཡང་ཤེས་རིག་བཀའ་བློན་མཆོག་གིས་ཁེ་ན་ཌའི་གྲོང་ཁྱེར་ཝན་ཁུ་ཝར་ཁུལ་གྱི་བོད་རིགས་མི་མང་ལ་གསུང་བཤད་དང་ཤེས་རིག་ལས་ཁུངས་དང་མཉམ་རུབ་ཐོག་སྤེལ་བཞིན་པའི་ལས་གཞིའི་འབྲེལ་མཐུད་འགན་འཛིན་དང་བཀའ་མོལ། ཁེ་ན་ཌ་བོད་མིའི་གཞིས་སྤོས་ལས་གཞི་ཚོགས་པའི་ཚོགས་མི་སོགས་དང་མཇལ་འཕྲད་བཅས་གནང་འདུག་ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བཞིན་པའི་ལས་རིམ་ཁག་ཆ་ཚང་གཤམ་ལ་བཀོད་པའི་དྲ་རྒྱའི་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་ཐུགས་འཇགས་གནང་རོགས་གནང་།